རྒན་ལགས་བཀྲ་ཤིས་བདེ་ལེགས། ད་ལྟ་ངས་རྒྱལ་པོ་སྲོང་བཙན་སྒམ་པོའི་སྒྲུང་དེ་ཀློག་གི་ཡིན། བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཟུང་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་དམག་ཤུགས་སོགས་རིམ་པས་ཡར་རྒྱས་ཕྱིན། ཕྱི་ལོ་617ལོར་ཡབ་གནམ་རི་སྲོང་བཙན་དང་ཡུམ་ཚེ་སྤོང་བཟའ་གཉིས་ལ་སྲས་སྲོང་བཙན་སྒམ་པོ་འཁྲུངས་པ་རེད། སྲོང་བཙན་སྒམ་པོ་དགུང་ལོ་13ལ་ཕེབས་སྐབས་བོད་ཀྱི་རྒྱལ་པོར་བསྐོས་ནས་བློན་པོ་ཐོན་མི་སམ་བྷོ་ཊ་སོགས་བོད་ཕྲུག་རིག་པ་ཅན་16རྒྱ་གར་ལ་ཡི་གེ་སློབ་ཏུ་བཏང་། དེའི་རྗེས་རྒྱལ་པོ་སྲོང་བཙན་སྒམ་པོས་བློན་པོ་མགར་སྟོང་བཙན་སོགས་བལ་ཡུལ་གྱི་རྒྱལ་པོའི་སྲས་མོ་བཙུན་མོར་སློང་དུ་བཏང་བས། བལ་ཡུལ་གྱི་རྒྱལ་པོས་ཀྱང་རང་གི་སྲས་མོ་བལ་བཟའ་ཁྲི་བཙུན་རྒྱལ་པོ་སྲོང་བཙན་སྒམ་པོའི་བཙུན་མོར་ཕུལ་བ་དང་། རྟེན་སྐལ་དུ་བྱམས་པ་ཆོས་འཁོར་མ་དང་ཇོ་བོ་མི་བསྐྱོད་རྡོ་རྗེའི་སྐུ་སོགས་ཕུལ། ཐོན་མི་སམ་བྷོ་ཊས་རྒྱ་གར་དུ་ཡི་གེ་སྦྱངས་ཏེ་བོད་ལ་ཕྱིར་ལོག་ནས་བོད་ཡིག་གསར་བཟོ་མཛད། ཐོག་མར་ཁོང་གིས་རྒྱལ་པོ་སྲོང་བཙན་སྒམ་པོ་ལ་བོད་ཡིག་བསླབས་པ་དང་། རྒྱལ་པོ་སྲོང་བཙན་སྒམ་པོས་ཀྱང་ལོ་4འི་རིང་བོད་ཡིག་སྦྱངས། དེ་ནས་རྒྱལ་པོ་དང་བློན་པོ་ཚང་མ་འཛོམས་ནས་ལྷ་ཆོས་དགེ་བ་10དང་མི་ཆོས་གཙང་མ་16སོགས་ཆོས་དང་སྲིད་གཉིས་ཀྱི་ཁྲིམས་ཡིག་གཏན་ལ་ཕེབས་པ་དང་། རྒྱལ་ས་ཡར་ཀླུང་ནས་ལྷ་སར་སྤོས་ཏེ་དམར་པོ་རིའི་སྟེང་དུ་ཕོ་བྲང་བཞེངས། ཡ་ལ་ཐུགས་རྗེ་གནང་། རྗེས་མ་མཇལ་ཡོང་།